རེད་ད་རེད་ད། རེད་ད། སུ་ཀམ་ཅོ་ན། ཡ་ན་ན་ན། ཡ་ཡ། མ་མ་བུ་ཉེ་རུ་ཏི་ནེ། ཡ་བུ་བུ། ནན་ནན་ནན་ཐུལ་ཧབ་ཅོ་ན་ནན། ནན། ཛ་ལི་མ་པ་ནེ་སན་ཐུལ་ཧབ་ཅོ་ན། ཐུལ། ནན། སྔོན་པོ་ཅ་ལེ་ཨ་ལ་བི་ཅོ་སྒོར་མོ་ད་སྒོར་མོ་ད། སྒོར་མོ་ད། སྒོར་མོ་ད། སྒོར་མོ་ད་མོ། མོ། ཐུ་ལ་བི་ལ་མི་ཧོ་ག། ཐུ་ཡ། ཐོ་ལོ། ད་ཨོ་དེ་མེ་ཝང་སོམ་ནི་ཤི། ལ་ལང་ཤོག་ད་ཨོ་ཧ་ད་ད་ད། ནོང་ཤོ་ཏིག་པེ། ད་ཨོའེ། པ་མར་བེན་ལེ་མོ་མེ་ཀ་ལོ་ཀོ། ཝ་ད་ལ་གོན་ད་ད། ད་མ་ད་ཡི། ཉེ་ད་ཉེ་ད། མ་ད་ཡི་དུར་མོ། ཉེ་ད་ད་ལ་སྐྱོ་ཧེ་ཆོག་ཐོག་ད། ཝ་ཝ་ཕའི་ཐུང་ག་བི་ལེ་ཝ་ཝ། ཕའི་ཐུང་ག་བི་ལེ། ཕའི་ཐུང་གོ། ཨ་ལེ། ཕའི་ཐུང་ག་བི་ལེ། ནན་དན། ཡེ་ཅུ་ནོ་ཡེ་ཀུ་ལེ། ཨུ་ཉ་ཨ་མ་བ་ད་ར་ཨུ་ཉ། ཨ་མ་བ་ཐེ་བ་ཐེ་བ་ཧན་བ་པུ་ར་ར་ནའི་སང་། ཨུ་ཉ་མོ་བ་ད། ཨུ་ཉ་མོ་ད། གའི་བ་གའི་བ། གུམ་གུམ་ནོ་གུམ་ནོ་ད་གུམ། ཨོ་ལོག་ད་ན་ཨོ་ལོག་ད་གུམ་ནོ་ཨོ་ལོག་ད། ཨུ་ན་ཨུ་ཉ་མོ། ཨུ་ཉ་མོ་བ། ད། ད་ཐེ་བ་ན་ཨ་བོ་བ་ཁོ་ན་ཡང་ནི། ཨ་བོ་བ་ལི་བི་ནི། ཨ་བོ་བ་ཨ་བོ་བ་ལི། ཨ་བེ་ཏུ་བ་ལི། ད་ཨུ་ཉ་མོ་བ་ཝེ། ད་ཨུ་ཉ་མོ་བ་ཝེ། ད་ལོག་འདི་ལ་མྱང་ང་ལུང་ཨ་ལི་མ་དེ་ཀ་ར་ཁུ་ད། ད་ཨུ་ཉ་མོ་བ་ཝེ་ད། ད་ཨུ་ཉི་ཤིག་དེ་ཡིན་ཅི་ད། ད་ན་ཆུ་ནང་གི་ཤིག་པོ་མ་ཧང་ཏན་གི་ན་འདི་འདི་ན་ཡ་ར་ཡོད་ར་ནོ་མ་ཡ། ད་ཐོ་ལ་ར་རི་ཡང་ཤི་ད། གང་ན་རི་ཨིན་ཏེ་ད། མ་ཧེ་མ་ལ། བ་ཏོ་ད་ཉུམ་ན་ན་ཤ་ང་ན་ཏོ་ར་མ་ལ་ཕུ་ལ་བ། ཏོ་ཡ་ཤ་མ་བ་ཨི་བིན་བུ་ཀ་ཅ་ཤ་ཤ་བ་ནི་བ་ད། ངམ་ཆི་མོ་ངམ་ཆི་མོ་ལ་ད། ངམ་ཆི་མོ་ད། ང་པྲེ་ཤར་ཐུབ་ཀ་མ་ཟབ་ཀོ་ཧེ། ཤ་ཀ་ད་ཐུབ་ཀ་ད། ཨིན་ན་མ། ཨ་ཡི་ད་ནི། ད་ཨ་ཤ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 ་ངོ་ཐ་མ་ཤ་ཤ་ངོ་ཐ་མ་ཤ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 ་ཁུ་རེ་ཁུ་རེ་ནི་བ་ཤ་ཁུ་རེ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 ་ངོ་ཐ་མ། རེ་ཞུ་ནི་ལ་རེ་ཞུ། ཤ་ཨོ་ཐ་མོ་ཆེ། ཤ་ཚར་བ་ཤ་ཤ་ཁུ་རེ་ཁུ་རེ་ཡ་ཤ་ངོ་ཐ་མ་ཤ་ཤ་ངོ་ཐ་མ་ཁུ་རེ་ཁུ་རེ་ཡ་ཤ་ཤ། ཨོ་ཤ་ཕའི་ད། ཤ་ཨ་ཐ། ཤ་ཨ་ཐ། ཨ་ཐ། ཤ་ཤ་ཨ་ཐ། ནོའི་བ་ཞང་ཅུ་པུ། ཧང་ངོ་ཉོ་རེ་ཅུ་པུ་ལ་ཏོ་རེ་ཅུ།